སྒྲ་སྙན་ནི། ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ཡོད་པའི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རོལ་ཆ་ཞིག་ཡིན། བོད་ཀྱི་དགོན་པ་ཐོག་མ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ལྡེབས་རིས་ལ་ཡང་སྒྲ་སྙན་གྱི་གཟུགས་བརྙན་མཐོང་རྒྱུ་ཡོད་པར་བཤད། དེ་མིན་བོད་ཀྱི་དགོན་སྡེ་ཁག་གི་རྒྱལ་སྒོ་གཡས་གཡོན་དུའང་ཕྱག་ཏུ་སྒྲ་སྙན་འཛིན་པའི་རྒྱལ་ཆེན་རིགས་བཞིའི་སྐུ་བརྙན་ཡང་མཇལ་རྒྱུ་ཡོད། སྒྲ་སྙན་བོད་ནང་དར་ཁྱབ་ཆེ་ཤོས་ནི། བོད་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་བྱུང་ཡོད་ཅིང་། དེ་ལྟར་ན་དུས་རབས་བདུན་པའི་སྔ་རོལ་ནས་བོད་ནང་སྒྲ་སྙན་དར་ཁྱབ་བྱུང་ཡོད་པ་གསལ་པོ་མངོན་ཐུབ། སྤྱིར་སྒྲ་སྙན་ནི་བོད་ཁ་བ་གངས་ཅན་ཙམ་མིན་པར་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ལ་དྭགས་དང་། འབྲུག་ཡུལ། འབྲས་ལྗོངས། སྤི་ཏི། དོལ་པོ་སོགས་ལ་ཡང་དར་ཁྱབ་ཆེན་པོ་བྱུང་ཡོད། བོད་ནང་སྒྲ་སྙན་དར་སྲོལ་ཆེ་ཤོས་ནི། སྟོད་མངའ་རིས་དང་དབུས་གཙང་། ཨ་མདོ་སོགས་ཡིན། འོན་ཀྱང་ཡུལ་ལུང་དེ་དག་ནང་སྒྲ་སྙན་གྱི་བཟོ་དབྱིབས། སྒྲ་སྒྲིག་སྟངས་ཡང་དཀྲོལ་སྟངས་ཐད་ཁྱད་པར་ཆེན་པོ་ཡོད་འདུག་ལ། མིང་འབོད་སྲོལ་ཐད་ལ་ཡང་ཁྱད་པར་ཕྲན་བུ་འདུག། སྒྲ་སྙན་བྱུང་ཚུལ་ཐད་ལ་བཤད་སྲོལ་མི་འདྲ་བ་མང་དག་ཅིག་ཡོད་ཅིང་། མཁས་པ་ཁ་ཤས་ཀྱིས་སྒྲ་སྙན་ནི་གནའ་བོ་རྒྱ་གར་ནས་བོད་དུ་དར་བ་ཡིན་སྐད་དང་། ལ་ལས་རྒྱ་བཟའ་ཀོང་ཇོས་བོད་དུ་ཁྱེར་ཡོང་ཚུལ་བཤད། ཡིན་ན་ཡང་མཁས་པ་མང་ཆེ་བས་སྒྲ་སྙན་ནི་བོད་མཐོ་སྒང་འདི་ཉིད་ནས་བྱུང་བའི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རོལ་ཆ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། དེ་ཡང་ཐོག་མར་སྟོད་མངའ་རིས་ཕྱོགས་ནས་དར་བ་དང་། རིམ་པས་དབུས་གཙང་དང་ཨ་མདོ། ཁམས། ཀོང་པོ་སོགས་བོད་ཀྱི་ས་ཁུལ་གཞན་རྣམས་སུ་ཡང་དར་ཁྱབ་བྱུང་བ་ཞིག་རེད། ཡང་མཁས་པ་ཁ་ཤས་ཀྱིས་སྟོད་མངའ་རིས་ཕྱོགས་སུ་ལ་དྭགས་ནས་དར་ཚུལ་བཤད་ན་ཡང་དེ་ལྟར་ཡིན་ཚོད་མི་འདུག། གང་ལ་ཞེ་ན། ལ་དྭགས་ལ་ཤམ་སྟོད་བར་གསུམ་ནང་ནས་བོད་དང་ས་འབྲེལ་ཡིན་པ་བྱང་ཐང་ཕྱོགས་སུ་མ་གཏོགས་སྔ་མོ་དེ་ཙམ་དར་ཁྱབ་བྱུང་མི་འདུག། དེར་བརྟེན་མཁས་པ་མང་པོ་ལ་དྭགས་སུ་ཡང་སྒྲ་སྙན་སྟོད་མངའ་རིས་ཕྱོགས་ནས་དར་ཁྱབ་བྱུང་ཡོད་པ་གསུང་གི་འདུག། ང་རང་ལྟ་སི་ཁྱེར་ན་ལེ། བོད་ཕྱོགས་ནས་དར་མཁན་ཙོགས་ཤིག་གི་མཐོང་འདུག་ལེ། སྒྲ་སྙན་པོ་ཅི་ཟེར་ན་ང་ཏང་སྟོད་དེ་མི་རིགས་ཁོ་ན་ཧ་ལེ་ཤམ་སྟོད་ཡུལ་གསུམ་མི་ནང་ནས། ལ་དྭགས་ཀྱི་ཤམ་སྟོད་ཡུལ་གསུམ་ཚང་གི་ནང་ནས་སྟོད་པོ་སྒྲ་སྙན་པོ་མ་དར་ཏེ་འདུག་པ་ལེ། དེ་ས་པའི་ན་སྒྲ་སྙན་པོ་སྟོད་ནས་དར་མཁན་ཙོགས་ཤིག་མཐོང་འདུག་ལེ། བྱང་ཐང་ཕྱོགས་ལ་མ་རེད། སྲོག་དེ་ནོག་དེ་སེ་དག་ས་སེ་ང་ལ། ངོ་མ་ངོ་མ་བོད་ཅིག་ནས་ཨི་བོ་བོད་ཅིག་ཏུ་མ་བྱུང་ས་བོད་ཅིག་ཏུ་མ་བཅོས་ས་ས་མ་ར་བ་ཧེ། སྟོད་མངའ་རིས་ལ་མཚོན་ན། ཡུལ་འབྲོག་རོང་གསུམ་ཡོད་པའི་ནང་ནས་རོང་ཁུལ་ནས་ཐོག་མར་དར་ཚུལ་གསུང་མཁན་ཡང་མང་པོ་འདུག། མངའ་རིས་སེམས་ཐང་ཡིན་ད། དེ་མ་ནི་ད་ང་སྒེར་ན་འདི་ཅིག་འདི་གོ་བོ་ག་ན་བྱུང་བ་ཡིན་ད་སི་ང་དེ་འདྲ་དྲི་བར་ཁྱེད་མེད་ལ་བཏང་ཡ་མ་བྱུང་། མངའ་རིས་སེམས་ཐང་ལ་ཆ་བཞག་ན་ད་གོ་བོ་དོན་ས་དེ་ད་འོ་དུ་ཤིང་བྱ་འོ་དེ་རོང་རྒྱུད་ན། དོན་མ་ནི་སེམས་དྲག། ད་བྱང་ཐང་དུ་ལ་ཁོ་སྤྲོ་བའི་སེམས་ན། ཤིང་མེད་སོང་འགྲོ་མིའི་བཙོང་ངན་གྱི་ཁྱེར་ན་ནི། དེ་སྤྲོ་ཡ་ཡོད་རེད། དེ་མེད་པ་འདི་རོང་སྤྲོ་ན་མ་ནི་སེམས་དྲག་དང་མར་ས། ད་ག་རོང་ཙམ་རོང་ཙམ་གི་ལས། ད་ཚང་ཡོད་དེ་ཉེ་ཁ་ལག་ཕར་ཀྱོག་ཚུར་རུབ་གསུམ་གྱི་ཟེར་ས་ལ་ཤིང་མོད་པོ་རེད། ཅིང་ཆ་མེད་པོ་ཁོ་ཅང་རིན་སྟེར་དགོས་མེད་རེད། རང་ཀྲོག་ནས་ཡང་དོན་འགྲོ་རང་དེ་ནས་སོ་སོའི་མཉམ་འཇོག་ལ་ཁྱེར་ན་ནི་སེམས་ངན་འདྲ་ཡི་ཐག་སྟོད་མངའ་རིས་ཁུལ་དུ་སྒྲ་སྙན་ལ་སྒྲ་སྙན་ཙམ་མིན་པར་རྒོད་པོའམ་མགོ་བོ་ཡང་བརྗོད་སྲོལ་འདུག་མངའ་རིས་རྩ་མདའ་རྫོང་སོགས་ལ་རྒོད་པོ་དང་། སྟོད་རྩེ་ཡུལ་དྲུག་སོགས་ལ་མགོ་བོ་ཞེས་བརྗོད་སྲོལ་འདུག་འགའ་ཞིག་གིས་མགོ་བོ་ནི་མགོ་བདེ་བར་འགོད་དགོས་ཤིང་། སྒྲ་སྙན་གྱི་སྒྲ་སྙན་པོ་ཡོད་ཙང་མགོ་བོ་ཞེས་མིང་ཐོགས་ཚུལ་བཤད་ནའང་དེ་ལྟར་མིན་པ་སྙམ། གང་ལ་ཞེ་ན། རྒོད་པོ་ནི་བྱ་རྒོད་པོར་གོ་དགོས་ཤིང་། མགོ་བོ་ཡང་བྱ་རྒོད་དང་འདྲ་བའི་སྟོད་མངའ་རིས་ཕྱོགས་སུ་མཐོང་རྒྱུ་ཡོད་པའི་བྱ་གཞན་ཞིག་ལ་ཟེར། བྱས་ན་སྒྲ་སྙན་གྱི་བཟོ་དབྱིབས་རྒོད་པོ་ཡང་ན་བྱ་མགོ་བོ་དང་འདྲ་བས་མིང་ལ་ཡང་རྒོད་པོའམ་མགོ་བོ་ཞེས་ཐོགས་པར་རྒྱུ་མཚན་ལྡན་པ་མཐོང་། མགོ་བོ་ནི་སྒྲ་སྙན་གཞན་དང་བཟོ་དབྱིབས་ཕྲན་བུ་མི་འདྲ་ལ། དཀྲོལ་སྟངས་ཡང་མི་འདྲ་བ་མ་ཟད། མགོ་བོའི་སྒྲ་ནི་ཤིན་ཏུ་སྙན་འཇེབས་ལྡན་ལ། དམིགས་བསལ་ཁྱད་ཆོས་ཅན་ཞིག་ཡོད། མགོ་བོ་ཟེར་མཁན་འདི་ལ་ཕོ་སྐད་དེ་སྟོད་དུ་བསྒྱུར། ཡོང་མ་དེ་མོ་སྐད་རེད། མོ་སྐད་ལ་བསྒྱུར། དེ་སྐད་ཆ་བོ་དེ་མོ་སྐད་ཟེར། བར་བ་དེ་བར་སྐད་ཟེར་གི་རེད། སྐད་སྙོམས་པོ་བཏང་ན། ད་འདི་ལག་པས་རྒྱབ་སྟངས་གོ། རྒྱབ་སྟངས་གོ་དེ་ང་ཚོ་ཨ་མ་འཛུལ་ཟེར་མཁན་དེ་རང་སྨན་བཙུགས་ཟེར་མཁན་གཉིས་པོ་དེ། དེ་རྒྱབ་བཏང་ན་མཉམ་བྱ་དེ་ཡག་ཟེར་གི་རེད། དེ་ནི་ང་ཚོ་འདུག་ལྟོས་ཟེར་ནས་བསྟན། དེ་ཐེབས་རྩ་གོ་དེ་ཐེབས་རྩ་རྒྱབ་སྟངས་གོ། འདི་ཐེབས་རྩ་རྒྱབ་སྟངས་གོ། འདི་ཨ་མ་འཛུལ་དེ་རང་སྨན་བཙུགས་གཉིས་པོ་དེ་མ་གཏོགས་ཐེབས་རྩ་ལ་འགྲོ་གི་མ་རེད། ཐེབས་རྩ་གོ་འདི་རྒྱབ་བཏང་ན་དེ་ནི་མཉམ་བྱ་གོ་འོང་གི་མ་རེད། གོང་བཙུགས་ཅིག་བརྒྱབ་ན་ཐེབས་རྩ་གོ་རྒྱབ་བཏང་གོ་དེ་འདི་སྨན་བཙུགས་སུ་དང་པོ། འོང་འདུག་སེ་རྒྱབ་དགོས་རེད། འོ་འདི་འདྲ་སེ་རྒྱབ་དགོས་རེད། འོ་འདི་ལ་དཀྲོག་ཤིང་ཟེར་གི་རེད། དཀྲོག་གི་དཀྲོག་ཤིང་། མཉམ་བྱ་གི་ཐོག་ལ་གྱེན་ལ་བལྟས་ཚོད་བལྟས་ཚོད་འགྲོ་གི་རེད། དེ་མ་གཏོགས་ཐུར་ཁ་རྐྱང་མ་ནི་གྱེན་ལ་འགྲོ་གི་མ་རེད། དེ་ཡང་སྟོད་རྩེ་ཡུལ་དྲུག་དང་། རོང་གཞུང་སོགས་ལ་རིག་གཞུང་འཁྲབ་སྟོན་སྐབས། མགོ་བོ་ནི་མེད་དུ་མི་རུང་བའི་རོལ་ཆ་ཞིག་ཆགས་ཡོད། སྟོད་རྩེ་ཡུལ་དྲུག་ལ་ཆ་བཞག་ནའང་། བོད་དུ་རྒྱ་མི་བཙན་འཛུལ་མ་བྱས་སྔོན། ལོ་ལྔ་རེ་ལ་གླུ་གཞས་འགྲན་བསྡུར་རེ་བྱེད་སྲོལ་ཡོད་འདུག་སྟོད་རྩེ་ཡུལ་དྲུག་ལ་སྔན་མ་ཀུན་ལ་གླུ་ཡག་པོ་རེད། གླུ་མང་པོ་འཛོམས་ཀྱིན་རྩ་བ་ཅན་ཚ་ཟེར་ན་སྔ་མ་སྟོད་རྩེ་ཡུལ་དྲུག་ལོ་ལྔ་ལྔ་མ་སོ། དེ་གླུ་གོ་སྒྲིག་གླུའི་འགྲན་བསྡུར། གླུའི་འགྲན་བསྡུར། དེ་སྟོད་རྩེ་ཡུལ་དྲུག་ནང་སོ། གླུ་བ་འཛོམས་འདུག་དེ་ནས་ཡུལ་ཚོ་སུ་ལ་གླུ་མ་གླུའི་འགྲན་བསྡུར། འོ་དེ་ཁ་ཡང་བྱུང་འདུག་གླུའི་དར་སྲོལ་ཆེན་པོ་འོ་དེར་བྱུང་འདུག་མ་ཚད། མགོ་བོ་དང་མཉམ་དུ་ཞབས་བྲོ་དང་། དེ་མིན་གར་དང་། རྒྱ་གླུ། ཤོན་བཅས་གཏོང་སྲོལ་ཡོད་འདུག་མགོ་བོ་མཉམ་དུ་གཏོང་རྒྱུའི་གླུ་རྣམས་སྤྱིར་ནང་དོན་ཕུན་སུམ་ཚོགས་ལ། རྣ་བ་སྙན་ཞིང་ཡིད་དབང་འཕྲོག་པའི་རང་བཞིན་ཅན་ཞིག་ཡིན། དེ་ཡང་གླུ་ཚིག་ལ། ཡར་བླ་མ་དང་དཔོན་པོ་ལ་བསྟོད་པ། ཡུལ་ལུང་གི་ཆགས་རབས། རི་ལུང་གི་བཤད་པ། དགའ་གླུ། མཛའ་གླུ། སྐྱོ་གླུ་སོགས་ཡོད། དེ་དུས་གླུ་མང་པོ་འོང་གི་སྔ་མ་ང་རང་འོ་དེ་སྒྲ་སྙན་སྒྲོག་པ་དང་ཅིག་གླུ་ག་ས་ག་ན་ད་ ཁོ་ཧ་གོ་འོང་ག་ག་ས་ག་ན་འཛོམས་མྱོང་། བསླབ་མྱོང་། ད་སོ་སོའི་གཞས་ཀྱི་བརྒྱུད་ནས་ཨ་ནི་སྔ་མོའི་ལོ་རྒྱུས་བཤད་ཡོང་ཡ། ཨ་ནི་སོ་སོ་གི་ལུང་པའི་ནང་ལ་ག་རེ་ཡོད་མེད་དང་ཆགས་སྟངས་དང་ཆགས་རབས་དང་། འདི་འདྲའི་གི་ཨ་ནི་མང་པོ་ཅིག་གཞས་ཀྱི་བརྒྱུད་ནས་ཡ་གོ་ཡོང་ཡ་འདུག་ཨ་ལ། ད་དཔེར་ན་ཆ་བཞག་པ་ན་སྟོད་མངའ་རིས་ཀྱི་ད་ང་ཚོ་ཁ་རག་གི་གཞས་རི་དེ་ཁ་རག་རི་ལ་འདུག་ག་ས་ད་རི་ཅིག་གི་གཞས་པ་རོ། དགོན་པ། དགོན་པའི་ནང་ལ་ཡ་སུ་ཡོད་མེད་སུ་མཇལ་ཡོད་མེད་སྐབས་དེ་དུས་ཨ་ནི་དགོན་པ་ནང་ལོགས་ལ་ཡ་བླ་མ་སུ་ཡོད་མེད་བླ་མའི་མཚན། ཨ་ནི་དེ་ནས་ནི་ཡ་ད་སོ་སོ་རྒྱལ་པོ་ཡོད་པ་ནས་རྒྱལ་པོའི་གི་མཚན། གཞས་ཐོག་ནས་ད་ལོ་རྒྱུས་དེ་ཚོ་གོ་ཚོད་རྒྱལ་རབས་ད་གོ་ཚོད་ཡོང་གི་འདུག་ཨ་ལ། ཅིག་སྔ་མོའི་གཞས་དེ་ཚོ་ཉན་ཡོང་དུས་སློབ་སྦྱོང་སྦྱང་ཡ་མང་པོ་ཞིག་འདུག་ཨ། འདི་ནས་ནི་ཅིག་ཡང་ཆོས་གཞས་ཐོག་ནས་ཡང་ཆོས་ཤེས་ཀྱི་འདུག་ཨ་ལ། ཆོས་ཤེས་ཡོང་དུས་ཅིག་ཁ་ལོ་ད་ལྟ་ང་ཚོ་གཞས་ཅིག་ཡོད་རེད། དངོས་གནས་ཁོ་རང་། འདི་ནས་ཨ་ནི་ཆུ་གི་འོག་ལ་འགྲོ་བའི་བླ་མ་ཆུ་གང་ནས་ཡར་ཟམ་པའི་ཁ་ནས་འདུག་ཕེབས་སོང་ཟེར། ད་འདི་གི་འོག་ལ་ཡོད་པའི་ཨ་ནི་ད་ག་རེ་ཡིན་འགྲོ་རིགས་དྲུག་སེམས་ཅན་ག་རེ་ཡོད་ན་ངན་སོང་མྱང་དགོས་མི་འདུག་ལབ་ཡ་དེ་འདྲའི་དང་དེ་འདྲའི་ཚིག་དེ་འདྲའི་ནག་པོ་རེད་བ་ལ། བསོད་ནམས་ལག་གི་གཡུ་ཐོག་ལ། ས་བ་ནི་ཐང་ལ་རུ། བསོད་ནམས་ལག་གི་སྐྱབས་མགོན་ལ། ཞུ་བའི་ཆིབས་ཁ་ཡི་རུ་སྐྱབས་ལ། བསོད་ནམས་ལག་གི་སྐྱབས་མགོན་ལ། ཞུ་བའི་ཆིབས་ཁ་ཡི་རུ་བསོད་ནམས་ལག་གི་བསམ་པ་ལ། ཡོད་གི་མ་ཉག་ལ་མོ། བསོད་ནམས་ལག་གི་ངན་སོང་ལ། ཞུ་བའི་མྱོང་དགོས་མི་འདུག་ལ། བསོད་ནམས་ལག་གི་བར་དོ་ལ། ཞུ་བའི་མཇལ་དགོས་མི་འདུག་དེ་འདྲའི་ཆོས། འདི་ནས་ནི་ཆོས་ཤེས་ཀྱི་ཡོང་གི་རེད། དེ་ནས་ནི་ལོ་རྒྱུས་རྒྱལ་རབས་ལོ་རྒྱུས་དང་ཨ་ནི་ཅིག་ཡུལ་ལྗོངས་དང་ད་དེ་འདྲའི་མང་པོ་ཅིག་གོ་ཤེས་ཀྱི་ཡོང་དུས་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ལ། དངོས་གནས་ཀྱི་ཕ་མེས་པོ་གི་གཞས་བཏང་རྒྱུ་དེ་ཚོ་ཡག་པོ་བསམ་བློ་བཏང་ཚིག་དེ་ཚོ་དོན་དག་ཡོད་བསྡད་པ་ཤ་སྟག་རེད། ཚིག་དེ་ཚོ་དོན་དག་ཡག་པོ་ཅིག་བསམ་བློ་བཏང་ཨ་ནི་གོ་བ་དེ་དཀྲོག་ཤེས་ན། དེ་གཞས་དེ་གི་རིན་ཐང་ཧ་གོ་གི་རེད། ཨ་ནི་སྔོན་མ་མེས་པོ་ཚོས་ཀྱི་གཞས་དེ་ཚོ་གི་གཞས་ཚིག་དེ་ཚོ་འདུག་བལྟས་ན་རོ། གཞས་ཚིག་ཁ་ཤས་དངོས་གནས་བླ་མ་བསྟོད་པ། ཁོང་ཚོ་གཞས་ཚིག་ཁ་ཤས་དངོས་གནས་མཆོད་པ་རང་རེད་ད། མཆོད་པ་ཕུལ་བ་དང་གཞས་ཚིག་རང་སེམས་དཀར་པོའི་མཆོད་པ་དེ་འདྲ་ཕུལ་བ་དང་གཅིག་པ་གཅིག་རྐྱང་དེ་འདྲས་ཀྱི། ནང་བཞིན་ན་སྒྲ་སྙན་གོ། སྒྲ་སྙན་གོ། སྒྲ་སྙན་དང་ཤིང་སྒྲ་རེ་ཁྱད་མེད་དེ་ལྕང་མ་ཟེར་གི་འདུག་དེ་མ་ཚད་དེ་ནི་མ་ག་ལི་ཟེར་དང་མ་ག་ལི་ཟེར་གྱི་ངས་ད་སང་འདི་རུ་ཡལ་བ་ཡལ་བ་ཡལ་བ་ཟེར་འགྲོ། འོ་དེ་ཤིང་དེ་སྐད་སྦོམ་པ་ཅིག་ཡོང་གི། འོ་དེ་ཤིང་དེ་ཤིང་གོ་འོ་དེ་གཉིས་པོ་ལ་བཅོས་བཅོས་ནས་ཤིང་མོ་བཏང་གི། འོ་དེ་དེ་ད་མཉམ་སྦྱར་དང་སྲེ་ལེན་པ་བཅོས་ན། ཤུག་པ་ལ་བཅོས་ཤིག་ཤུག་པ་ལ་བཏང་ན་མཉམ་སྦྱར་ཆེ་ཡ་དང་སྐད་གཙང་པ་དང་འོང་གི། སྒྲ་སྙན་འདི་དེ་གོ། འདི་འདྲ་འདི་གཤོག་པ་བྱ་དེ་མ་རེད། འདི་འདྲ་འདྲ་པོ་བྱས་འདི་འདི་འདྲ་འདྲ་པོ་བྱས་ནས། འདི་གཉིས་པོ་ནས་འདུག་སུ་དོན་རྒྱག་མཁན་གྱི་འོང་གི། དེ་མ་འདི་འདྲ་གཤོག་པ་ལབ་ལབ་འོང་གི་མེད། དེ་འདི་ཁ་འདི་ཀ་མ་ཀ་ལ་བྱ་འདི་སྟོང་པ་འོང་གི། ངའི་ལུང་པ་ལ་སྟོང་པ་ངའི་ན་སྟོང་པ་ཁ་ཅང་མ་མི་འདུག་དེ་ནི་ད་དང་པོ་དེ་བཅོས་པ་དང་ད་འདི་ཀ་ཐོན་ཡ་དེ་སྔ་མ་དེ་གཙིར་སྐུད་ཟེར་མཁན། ད་གཙིར་སྐུད། ད་གཙིར་སྐུད་ཀྱི་ག་ནས་ཐོན་དང་ཟེར། གཙིར་སྐུད་ཀྱི་ར་མ། ར་ཡི་རྩེར་དགོས། ར་ཡི་རའང་ཡང་རྒྱགས་པ་སྟོན་རྒྱུ་བསད་པའི་གིན་པ་འཇམ་མ། པི་ཀ་ཡོད་ཁྱད་པུ་ཁྱད་འགྲོ་ད་གི་སེམས་ཉིད་ཁྱད་ཀྱི་ཤེས་དེ་གིན། འོ་དེ་དེ་ནི་རྩེར་དགོས་གོ། དེ་རྩེར་དགོས་གོ། འཐེན་འགྲོ་རྒྱུ་མ་ཕ་ལ་འཐེན་འགྲོ་དེ་ནི་དེ་ན་ཁོ་ཤ་འདྲ་བོ་ཅིག་ཤ་ལྟ་ནང་ཅིག་ནང་ན་ཁོ་རང་པགས་པ་ཁོ་རང་པགས་པ་ཁོ་རང་དཀར་པོ་ཅིག་ཁོ་རང་སྲབ་པོ་ཅིག་ཡོང་ཅིག་འོ་དེ་གོ་མ་ནི་ཤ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 ་འདུག་ཤ་འདུག་དང་པོ་ཤ་ཕར་ལ་གཡུག་དེ་དཀར་པོ་རང་རྐྱང་དེ་ཤ། དེ་ནི་འོ་དེ་ལ་རྩེར་དགོས་པ་དེ་ནི་གྲིམ་བཅུག་དེ་ནི་སྐམ་ལྕང་མ། ལྕང་མ་ཕར་ཚུར་ལ་དེ་ནི་སྐམ་འགྲོ་རུ་དེ་ནི་བོར། དེ་ནི་རྩེར་དགོས་སྐད། འདི་པགས་པ་དེ་འདི་གྲོད་པ་གོ་དེ་ཀིར་ཀིར་འདྲ་པོ་ཡོང་གིན་ད་ཤིང་འདི་ལ་ཐབས་དང་འདི་ཤིང་ཡང་སྦོམ་པོ་བཏང་ན་ཀིར་ཀིར་འདྲ་པོ་ཡོང་གིན། དེ་སྔ་ན་ཀ་ད་སྔ་ན་འདྲ་གིན་ན་འདི་པགས་པ་གོ་པགས་པ་གོ་ར་ཡི་པགས་པ་དགོས་ཀྱིན་ལུག་གི་པགས་པ་བྱུང་ན་སྐད་སྦོམ་པོ་ཐོན་གྱིན། ར་ཡི་པགས་པ་བྱུང་ན་སྐད་སྙན་དང་ཐོན་གྱིན། དེ་ཡང་ཕ་ཡུལ་དུ་བདེ་རྒྱ་ལ་ནི་སྣ་བུ་ཟེར་མཁན་རི་དྭགས་བྱུང་གིན། འོ་དེ་ཚོའི་པགས་པ་བྱུང་ན་ཡག་འོང་། སའི་ལས་ན་དང་པད་འདི་སྐད་སྙན་དང་དང་འདི་ཁྲག་པ་དང་ཡག་པོ་བརྩི། དེ་པད་མ་བྱུང་ན་ཁོ་ར་ར་ཅུང་ཟད་ཀྱི་པགས་པོ་འང་ཡག་པོ་འོང་གི། འོ་པགས་པ་དེ་ར་ར་པགས་དང་སྣ་པགས་མ་ནི་ལུག་པགས་ཕན་ཆོད་མ་སྐད་སྦོམ་པོ་ཐོན། སའི་ལེན་པོ་འོང་གི་མ། འོན་ཀྱང་བོད་ས་ཤོར་རྗེས་བོད་ཕྱི་ནང་གཉིས་ཀར་མགོ་བོ་དཀྲོལ་མཁན་ཤིན་ཏུ་ཉུང་ཉུང་ཆགས་ཡོད་པ་མ་ཟད། བར་སྐབས་གཞོན་སྐྱེས་ནང་ཧ་ལམ་མགོ་བོ་དཀྲོལ་མཁན་མེད་པ་ལྟ་བུ་གྱུར་ཡོད། ད་སྔོན་མ་དར་ཁྱབ་ཆེན་པོ་བྱས་ཡོད་པ་རེད། ཨ་ནི་ལྷོད་ལྷོད་བྱས་ཁ་ལོ་རེད། གཞས་དང་ཞབས་བྲོ་དེ་འདྲའི་མི་འཛོམས་འཛོམས་དེ་འདྲའི་མང་པོ་བྱས། ཨ་ནི་ཤར་དུ་ཤོད་ལ་ཤིང་འགྲོ་ཡ་བྱས། ཅིག་གཞས་དང་ཞབས་བྲོ་ཞབས་བྲོ་ལབ་ཡ་དེ་ལ་ད་ལྟེ་བ་གོ་བོ་དགོས་ཀྱི་འདུག་ལ། གོ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་ཅིག་དབྱིངས་དང་མ་སོང་ན་ཅིག་ཕར་ཡོང་ཡ་ད་དེ་འདྲ་ཡོད་རེད་བ་ལ། འདི་གི་དར་སྲོལ་ཆེན་པོ་བྱས། ད་ཕྱིས་སུ་ང་ཚོ་ཚུར་ཡོང་དུས་སྐབས་སུ་ཨ་ནི་ག་ལེ་ག་ལེ་བརླག་འགྲོ་ཡ་དེ་རྒྱུ་མཚན་ལྟེ་བ་ག་རེ་ཞུ་བ་ཡིན་པ་ཡིན་ན་འཚོ་བ་རེད་བ། འཚོ་བ་སྔོན་མ་ང་ཚོ་འཚོ་བ་སྐྱོ་བོ་རེད། བོད་ནས་ཐོན་ཚར་ཟེར། ཅིག་གཞས་དང་ཞབས་བྲོ་ལ་ཡ་ཅིག་དབྱིངས་སྤྲད་ཡ་དང་ང་ཚོ་གི་དམིགས་བསལ་གྱི་ང་ཚོ་གོ་བོ་སྒང་ལ་དབྱིངས་སྤྲད་ཡ་དེ་དཀའ་ལས་ཁག་པོ་རེད། སོ་སོ་འཚོ་བ་ཨ་ལས་དང་པོ་འཚོ་བ་མ་འཁྱོལ་བའི་དཀའ་ངལ་ཡོད་རེད་བ་ལ། བྱས་ཙང་ཨ་ནི་དེ་སོ་སོ་འཚོ་བ་གི་དཀའ་ངལ་བྱས་ནས་ཨ་ནི་ཅིག་ག་ལེ་ཉམས་ཆག་འགྲོ་ཡ་ཅིག་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་སོ་སོའི་འཚོ་བ་མགོ་མ་ཐོན་ཀྱང་སྒྲ་སྙན་དགོན་ལ་ཁོ་ཇུས་གཏོགས་བྱ་མེད་བཅོས་མི་འདུག་ཀྱང་ང་རང་འདྲ་ཅིག་ཡིན་ན་མི་ཡུལ་ལུང་པ་སླེབས་ན་ང་ཚོ་ཨ་ནེ་ལུང་པ་རུ་ལོ་མང་པོ་ཅིག་ལོ་30 40་བསྡད། སོ་སོའི་འཚོ་བ་བདེ་འདྲ་ད་ཞིང་ཁང་པ་ནི་མེད་པ་རེད། དེ་སོ་སོའི་འཕྲོད་པའི་དོན་དག་ལ་ཅི་ད་དེ་བས་ཅི་གཡོག་པོ་རེ་རྒྱུག་འོ་དེ་ས་བསྡུ་བ་གཉིས་པའི་ལག་ལེན་ཆ་ཡང་བཏང་མི་ཚེ་འོ་དེ་ལ་བསྐྱལ་ལ། དེ་ཙམ་ན་ནི་མེད། སླེབས་རུ་སླེབས་ནས་ལོག་འགྲོ་ཡིན་ཤོག་པའི་ན་ཚ་འཇུག་དགོས་ཀྱི་འདུག་དེ་ནི་མི་ལྟ་བུ་རེད། ཁྱོད་ཤེས་ཧ་ཟེར་གཏོང་གཏོང་དང་ཟེར་ཡང་། འོ་རེ་མི་འུ་གཉིས་ད་ང་རྒྱུས་མཁན་ཀུན་ཤེས་ཧ་ཟེར་ཧ་གོ་གི་འདུག་གཏོང་དང་ཟེར། དེ་ང་བཏང་ཟེར། བཏང་ག་ཅོག་ཆ་ང་རང་ཧང་སང་གི་པས། དེ་ང་ན་ང་ཤེས་པས་ད་ད་ལྟ་ག་རེ་དྲན་ཟེར་ང་དྲན་པས་ད་ལག་པ་གོ་ཅི། པས་ལག་པ་གོ་གོ་མི་པས་མི་ཚེ་དགའ་རོགས་བུ་ཚར་དེ་རེད། ཏག་ཏག་ང་རང་ཧ་མ་གོ། འདི་པས་ལག་པ་རྒྱབ་ཐུབ་ཅིག་ཀྱང་ལྟ་བུ་རེད། ཉམས་རྒུད་ཆགས་དགོས་དེ་མང་ཆེ་ད་ཅིག་གཞོན་སྐྱེས་དེ་ཚོ་ཡིན་དུས་མང་ཆེ་གི་དོ་སྣང་ཞེ་དྲག་སྤྲད་ཀྱི་མི་འདུག་ད་མི་རབས་ད་ལྟ་ང་རང་ཚོ་གི་མི་རབས་ད་ལོ་30 40་ནས་ཡོད་འདོད་ཀྱི་མི་རབས་དེ་ཚོ་དོ་སྣང་ད་དངོས་གནས་དོ་སྣང་སྤྲད་དགོས་དེ་ཚོ་རེད་བ། ཁོང་ཚོ་གི་སྣང་མེད་འགྲོ་བཏང་གི་འདུག་དེང་སང་མང་ཆེ་དེང་སང་ད་འདི་རེད་བ། ད་ད་ལྟ་སྔོན་མ་ད་ལྟ་བྱུང་བསྡད་པ་cultural assimilation་ཟེར་དེ་རེད་བ། ད་ཅིག་ཕྱི་ལོགས་ཀྱི་ཀལ་ཅར་དེ་ཅིག་རིག་གཞུང་དེ་ཤུགས་ཆེ་དྲགས། ཨ་ནི་མང་ཆེ་དེང་སང་ད་ཕིའུ་ཞན་ཅིག་ཟེར་དེང་སང་ད་མཉམ་བསྲེས་བྱེད་ཀྱི་འདུག་ཅིག་འདྲ་མི་འདི་འདྲས་ལ་དབྱིངས་ཞུགས། ཕྱི་ལོགས་ཀྱི་ད་རོལ་ཆ་འདི་ཚོ་ལ་དེ་བིཊ་དང་འདྲ་མི་འདྲ་ཡོད་འདི་ཚོ་ལ་དབྱིངས་ཞུགས་བྱས་ནས་ སོ་སོ་རིག་གཞུང་འདི་ལ་ཞེ་དྲག་ཅིག་མཐོང་ཆུང་བཏང་གི་ཡོད་རེད། འདིའི་རྐྱེན་པས་ཅིག་གི་གོ་བོ་ཅིག་ཉམས་རྒུད་འགྲོ་ཡ་འདི་རེད། བོད་ནང་དུ་ཉམས་ཆག་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་ནི། རྒྱ་མིས་བོད་ཀྱི་རིག་གཞུང་རྩ་མེད་བཟོ་རྒྱུའི་ལས་འགུལ་སྤེལ་བ་དང་། སྟོད་མངའ་རིས་ཕྱོགས་སུ་གཞས་སྣ་འཁྲབ་སྟོན་དང་འགྲན་བསྡུར་སོགས་ལ་དམ་དྲག་ཤིན་ཏུ་ཆེན་པོ་བྱས་ཡོད། དེ་སྔ་སྟོད་མཚོ་ཡུལ་འབྲུག་བར་གྱི་གླུ་གཞས་འགྲན་བསྡུར་ཡང་སྐབས་དེ་དུས་ནས་མེད་པར་བཟོས་པ་རེད། ཉམས་ཆག་དེ་ག་རེ་རེད་ཟེར་ན། ད་མི་སྡེ་ཁོ་ཉུང་དུ་སོང་། དེ་ནས་རྒྱ་མི་སི་ཁྲིམས་ལུགས་དེ་དམ་དུ་སོང་། ཁོས་ག་རེ་ཟེར་གྱི་འདུག་ཟེར་ན་ཡིན་རུང་། འོ་འདི་གླུ་བ་སེམས་རྒྱུ་འོ་སྔ་མའི་རྒྱུ་བཏང་ན་དེ་བཏང་མི་ཆོག་ཟེར། ཁོ་རང་གི་འདི་རྒྱ་མི་སི་ཁོ་རེ་ཁོ་རང་སྔ་མ་ཁོའི་ལུང་པ་སི་དར་སོ་གླུ་ཚིག་གཉིས་གསུམ་ཁོའི་གླུ་བཏང་སྤང་ཟེར་བ་ད་ཅིག་ངས་ཆུང་ཆུང་ཀུན་ད་བསླབ་ནས་བཏང་གི་འདུག་ངས་ཁོ་མཐོང་མྱོང་། མ་གཏོགས་འོ་གླུ་བཏང་མི་ཆོག་ཟེར། འདི་སྤྱི་ཚོགས་རྙིང་པའི་དཔེ་དེ་ཡིན། སྤྱི་ཚོགས་རྙིང་པའི་གླུ་ཞབས་བྲོ་རེད། ག་འདྲ་རེད་ཟེར་ན་ཁོ་དཔོན་པོ་བླ་མ་བླ་མར་བཏགས་སྲོལ་ཡོད་མ་རེད། ང་ཚོའི་གླུ་ལ་དཔེ་མི་གཉོམ་ཆུང་ཉ་བ་ཅན། འོ་དེ་ལ་བཏགས་སྲོལ་བྱས། འོ་དེ་སྲིབ་ལུས་བཏང་། ཁོ་གཉོམ་ཆུང་། འོ་དེ་འདྲ་འདྲ་བོ་ཅང་ནི་ང་མཐོང་མྱོང་། དེ་འོ་ཚོ་ཅང་ནོ་ཁོས་འོ་དེ་འདྲ་ཆགས་འགྲོ་ན་དེ་ང་ཚོའི་སྒྲ་སྙན་སྒང་ཁོས་དཀའ་ངལ་རྒྱབ་གི་གཟུགས་པོའི་དཀའ་ངལ་རྒྱབ་འགྲོ་ས་ཚང་མ་ཚང་ས་ཅན་ལ་ཡོད་མ་རེད་ཟེར་ཁོས། གཡག་རྫི་གྱོན་གཡག་རྫི། ལུག་རྫི་གྱོན་ལུག་རྫི། ཞིང་ལས་གྱོན་ཞིང་ལས། དེ་ལ་དཔེ་དབྱར་དང་དགུན་ལ་ཡར་རྒྱས་བཏང་གཏོང་ཚུལ་མ་གཏོགས་ཅང་གླུ་ཞབས་བྲོ་བཏང་རྗེས་དེ་ལ་ཡར་རྒྱས་མེད། ཆོས་སྐྱོར་ན་ཡར་རྒྱས་མེད། ཅི་ཡར་རྒྱས་མེད། ལས་ཀ་ཆག་གི་རེད། ཁོས་དེ་འདྲ་འདྲ་བོ་ནས་བཤད་ཀྱིན་ཨ་མ། འོ་དེ་འདྲ་བྱ་འགྲོ་དེ་ང་ཚོའི་རིག་གཞུང་བརླག། ད་ལྟའི་ཆར་སྲོལ་རྒྱུན་བཞིན་གོ་བོ་དཀྲོལ་ཤེས་མཁན་ནི་སྤོ་བོ་བསོད་ནམས་ཕུན་ཚོགས་ལས་གཞན་ཧ་ལམ་མེད་པ་ལྟ་བུ་རེད་འདུག་ཁོ་རང་ནི་ད་ལྟའི་ཆར་དགུང་ལོ་79རེད། ཁོ་རང་གི་ཐུན་མོང་མ་ཡིན་པའི་གོ་བོ་རིག་གཞུང་འདི་ཉིད་རྩ་སྟོང་འགྲོ་རྒྱུའི་ཉེན་ཁ་མཐོང་བཞིན་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། མི་ཚེ་མང་ཆེ་ནི་འཇིག་རྟེན་གྱི་འཁོར་བའི་ལས་ལ་བདེན་དང་མགོ་མ་ཐོན་སྲང་མ་ཆོད་ཆ་མེད་ཅིག་སོང་འགྲོ་རང་སྒྲ་སྙན་ལ་བྱང་ཆ་མ་བྱུང་། ད་ང་རའི་རིག་གཞུང་དེ་གཏོར་འགྲོ་བསམ་ངན་ནང་བཞིན་བྱུང་། ད་ང་རང་ཚོ་གོ་བོ་ལབ་ཡ་དེ་ག་ས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་གང་ལ་ཞུ་བ་ཡིན་ན། སྒྲ་སྙན་དེ་མ་བྱུང་གོང་ལ་ཡ་གོ་བོ་བྱུང་འདུག་ཨ་ལ། ལ། ཨ་ནི་ད་རྩ་བ་དེ་མེད་པ་ཆགས་པ་ཡིན་པ་ཡིན་ན། ཨ་ནི་ཡང་དཀའ་ལས་ཁག་པོ་ཞིག་རེད་བསམ་གྱི་འདུག་དེ་གི་ང་རང་ཡིན་པ་ཡིན་ན་དེ་ད་ལོ་མང་པོ་སྔོན་ནས་ ཅིག་སོ་སོ་ནས་ཅིག་ཡར་ལོ་ཡར་སླེབས་ཡོང་དུས་དེའི་མགོ་ཚོས་ཡོང་དུས་ཨོ་འདི་གལ་ཆེན་པོ་རེད་འདུག་ད་བསམ་བསམ་ཞིག་ཡིན་ན་སོ་སོ་སྟོད་མངའ་རིས་རེད། ད་ང་ཅིག་སྟོད་མངའ་རིས་ཀྱི་མི་ཡིན་ཙང་ངེད་ཀྱིས་ཞུ་ཞུ་དེ་འདྲས་བྱས་དེ་འདྲས་མེད་པ་བྱས་ར། དངོས་གནས་ཁོ་རང་ང་རང་ཚོའི་ཅིག་རྒྱུད་དེ་དུས་ད་གོ་བོ་ལབ་ཡ་དེ་ཆགས་ཡོང་གི་འདུག་ཨ་ལ། གོ་བོ་ནས་ཨ་ནི་འདུག་སེ་འདུག་སེ་འདུག་སེ་བྱས་ཨ་ནི་དར་བྱས་ཨ་ནི་ག་ལེ་ག་ལེ་ནང་མ་འདུག་སེ་དར་འདུག་སེ་བྱས་ཨ་ནི་ལྷ་ས་དང་འདུག་སེ་བཏང་ཡོང་གི་ར། དེ་ནས་ནི་ཨམ་འདུག་སེ་འདུག་སེ་ད་བཏང་བཏང་ཡ་འགོ་ཚུགས་ར་བ་ལ། དེ་བྱས་ནས་ད་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་དེ་རྒྱུ་མཚན་གཅིག་ད་ག་རང་ལ་བཤད་ན་ངས་མ་འགྲིག་པ་མི་འདུག་བསམ་བསམ་དྲན་གྱི་འདུག་ལགས། ང་རང་ཚོ་གི་རིག་གཞུང་དེ་ང་རང་ཚོ་བདག་པོ་མ་བརྒྱབ་ན་སུས་བདག་པོ་རྒྱབ་པ་རེད། དེ་གཅིག་དྲི་བ་ཆེན་པོ་རེད། ཨིན་ཇི་མིན་ཞིག་གིས་ཚུར་ལབ་དགོས་བྱུང་ན་དེ་ད་ངོ་ཚ་བོ་ཞུ་རོགས་ཡ། དེ་འདྲའི་སྔོན་མ་ད་ལྟ་ཁྱེད་ཤེས་རབ་རྡོ་རྗེ་རྩ་ལ་ཐེངས་གཅིག་སྐད་དེ་རིང་འདི་ཚོ་གི་སྦྱང་བྱས་ནས་བུ་ཕྲུག་ཁྱིམ་སྡེ་ལ་བཏང་། ང་རང་ཚོ་ལག་པ་འཐབ། ཨིན་ཇི་མི་གི་བོད་གཞས་བཏང་། གོ་བོ་ཁོང་ཚོ་དཀྲོག་ང་ཚོ་ལག་པ་འཐབ། དེ་འདི་ཁྱེད་ཚོ་དོ་དེ་བཞིན་བོད་པའི་ཕྲུ་གུ་གི་སྦྱང་དགོས་གོ། དངོས་གནས་ཁོ་ང་རང་ཚོ་ལག་ཤེས་དེ་ང་རང་ཚོ་གི་མ་སྦྱང་ན་དེ་སུས་སྦྱང་གི་རེད། དེ་བཞིན་ད་ལྟ་ངས་འདུག་སེ་བཏང་དུས་མི་རབས་འདི་གལ་ཆེན་པོ་ཞིག་མཐོང་གི་ཡོད། ད་ལྟ་མི་རབས་ཤིག་འདུག་དེ་ཚོ་གི་སྦྱང་བྱས་ནས་རྗེས་མ་ང་ཚོ་ཕར་ལ་རྩིས་ཏག་ཏག་སྤྲད་ཐུབ་ན། མ་འོངས་པར་མི་རབས་འདི་ཚོ་ལ་ཅིག་ལྟ་ས་ཞིག་ཡོད་རེད་བ། ད་འདི་གལ་ཆེན་པོ་ཞིག་ངས་འདུག་བསམ་གྱི་འདུག། ཡིན་ཡང་ལོ་ཤས་སྔོན་ཏོག་དབྱིབས་ནད་ཡམས་རྐྱེན་གྱིས་ཡུལ་ལུང་གང་སར་ཐེམ་སྤང་བཀག་རྒྱ་བྱས་པའི་སྐབས། ན་གཞོན་ཁ་ཤས་ཁོང་སར་བཅར་ནས། སྟོངས་ལ་ཉེ་བའི་སྟོད་མངའ་རིས་རིག་གཞུང་དེར་མེ་ཁ་གསོས་བཞིན་ཧུར་ཐག་བྱས་ནས་སྦྱོང་བཞིན་པ་རེད་འདུག། བུ་ཕུན་ཚོགས་ཀྱིས་ཀྱང་རང་གི་ཕྱག་ཏུ་ཡོད་པའི་རིག་རྩལ་དེ་ཉིད་བོད་ཀྱི་རིག་གཞུང་གལ་ཆེ་ཞིག་ལ་གཟིགས་ཏེ། དོ་དབྱིངས་ཡོད་པའི་སློབ་མ་ཚོར་གང་ཐུབ་ཅི་ཐུབ་ཀྱིས་སློབ་བཞིན་འདུག། ད་ལྟ་བར་ཁོང་གིས་སློབ་མ་15་ཙམ་ཞིག་ལ་གོ་བོ་དཀྲོལ་སྟངས་བསླབས་འདུག་ལ། ལོ་རེ་ནས་གོ་བོ་སྦྱོང་མཁན་ཇེ་མང་དུ་འགྲོ་བར་རྒན་ལགས་ཁོ་རང་དགའ་ཚོར་ཆེན་པོ་བྱེད་ཀྱི་འདུག། སེམས་ལ་དགོས་པ་ཡོང་གི་འདུག། དེ་ཟེར་ནས་ཁྱི་ལ་ལྟ་ཡི་བདེན་པ་མཇུག་མ་ལ་དེ་ལུས་དང་གོ་བོ་དང་དེ་ལུས་འགྲོ་གི་རེད། ང་ཚོ་ཡི་ཤེས་པ་ཡིན་ན་ང་ཚོ་མཉམ་པོ་ལུས་ཁྱེར་ཡ་མི་འདུག། དཔེ་དེ་ནང་བཞིན་རེད། ཁོ་ཙམ་ཤེས་ཧ་བྱུང་ན་ད་འདི་འདྲ་པོ་ཡིན་བསམ་དྲན་ན། ང་ཡང་གཅིག་སྦྱང་དགོས་བསམ་སོང་། སྦྱང་དགོས་མེད་འགྲོ། གཅིག་དུས་ཚོད་གཅིག་ང་དུས་ཚོད་ཞེ་དྲག་མེད། ཏ་རིག་2། ཏ་རིག་1་2་ལ་འགྲོ་ཡ་ཡིན། 21་2་ལ། མེད། སྤྱི་ཟླ་དང་པོའི་ཏ་རིག་1་2་ལ་འགྲོ་ཡ་ཡིན། ཨོ་དེ་ཅང་མི་འདུག། ད་ཉི་མ་གསུམ་བཞི་ཞིག་འདུག། འདི་ནང་ལོགས་ལ་ཡ་གང་ཤེས་ཐུབ་ཐུབ་བྱེད་ཅིག་ཨོ་ཆ་ལེ། ཡང་གནད་འགག་ཁ་ཤས་ཅིག་ཤེས་ཐུབ་ན་འགྲིག་ས་རེད། མི་ཉམས་གོང་འཕེལ་ཉམས་པ་སླར་གསོའི་གི་ཨ་ནི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ད་རྒན་པ་རྣམས་ཀྱིས་སོ་སོ་གང་ཤེས་པ་དེ་གཞོན་སྐྱེས་ལ་རྩིས་སྤྲད་ཡ་ཅིག་རེད་བ་ལ། དེ་གལ་ཆེ་ཤོས་རེད་བསམ་གྱི་འདུག། ད་ཅིག་ང་ཚོ་ནི་རྒད་པོ་རེད། འདི་ལུང་པར་ཤེས་འགྲོ་གི་རེད། ད་སྤུ་གུ་ཤེས་སོང་ན། སྤུ་གུ་འདི་བོད་རང་བཙན་ཐོབ་ཐག་ཆོད། ད་100%ཡི་ནང་ན་ང་རང་པ་ཁོ་རང་ཡིད་ཆེས་ཀྱི་སྐྱབས་མགོན་ལ་གསོལ་བ་བཏབ། དེ་སྤུ་གུ་ཤེས་འོང་བསམ་པའི་རེ་བ་ཞིག་འདྲ་བྱུང་། དེ་དེ་འདྲ་ཅང་འགྲོ་ང་ཚོ་ཅིག་སྒྲ་སྙན་དཀྲོག་དཀྲོག། དེ་ཙམ་དང་། བསྟན་པ་རེ་ང་རང་སྒྲ་སྙན་ཞག་གཅིག་གཉིས། གཅིག་གཉིས་དཀྲོག་ཙམ་དང་། དེ་གཞོན་པ་མང་ཤོས་ཅིག། གཞོན་པ་གསུམ་བཞི་ལྔ་ཅིག་སླེབས་སོང་། དེ་པདྨའི་སྒྲ་སྙན་ཤོག་གི་འདུག། དེ་པདྨའི་བླ་ཟེར་གི་འདུག། ཡིན་འདི་ཁོ་ཁྱོད་བསླབ་པ་རེད། ཁྱོད་རིན་པ་ག་ཚོད་ཡིན། ཁྱོད་བསླབ་ན་རིན་པ་ག་ཚོད་སྟེར་རེད་ཟེར་ང་ཚོ་ལ་དེ་འདྲ་ལབ་གི་འདུག། ང་བསླབ་ན་ཁྱེད་རང་ངོ་ཤེས་པ་ན། ང་ལ་ཅང་རིན་པ་མི་དགོས། ཁྱེད་རང་ངོ་ཤེས་ན་འདི་གླུ་དེ་ག་རེ་རེད་ཟེར་ན་བོད་དུ་རིག་གཞུང་གླུ་རེད། ང་ཚོ་ནི་ཤེས་འགྲིག་གི་རེད། ཁྱོད་གཞོན་པ་རེད། བོད་ལ་རང་བཙན་ཡོང་ཐག་ཆོད་རེད། དེ་སྒང་ལ་རང་སྤུ་གུ་འདི་ཁྱེར་ཡ་ཡོད་རེད། ཁྱོད་རང་སྤུ་གུ་ཡིན། ང་རང་སྤུ་གུ་ཡིན་ན་ཁྱོད་རང་གྲོངས། ད་སང་གྲོངས་ཚར་རེད། ང་རའི་སྤུ་གུ་མ་ཚད་དེ་ང་རང་ལ་ང་དགེ་རྒན་འདྲ་པོ་ཞིག་བྱས། དེ་སྤུ་གུ་10་15་ཙམ་ཕལ་རེད། དེ་ཙམ་འོ། དེ་སྡེ་པ་ཀུན་ཐབས་ཆག་ཤེས་སོང་། དེ་དེ་པ་ང་དགའ་པོ་བྱུང་། ཅི་དགའ་པོ་བྱུང་ཟེར་ན་ང་ཚོའི་རིག་གཞུང་འདི་པས་མ་བརླག་པའི། དེ་བོད་རང་བཙན་ཐོབ་ན་རང་ཡུལ་དུ་བཏང་པའི་པས་སྨོན་ལམ་ང་རང་འདྲ་ཡིན་ན་སྨོན་ལམ་དེ་འདྲ་ཞིག་བཏབ། དེ་ང་ཚོ་འོ་དེ་འདྲ་ཞིག་བྱ་སྤྲུ་གུ་མང་ཞིག་ལ་བསླབ་ཀ་ཅོག་བྱས་འོ་ལ། ད་ང་དཔའ་བསོད་ནམས་ཐུག་སྟངས་དེ་ད་ག་འདྲ་ཐུག་རེད་ཟེར་ན། ད་ཐེངས་གཅིག་ད་ལོག་ཌའུན་དུས་ཚོད་དེ་བ་ལ་ད་ཅིག་ང་མིའུ་ཟིག་སྦྱང་ཡ་ད་ཅིག་ཚེ་མིའུ་ཟིག་ཟེར་ན་རོལ་ཆ་སྦྱང་ཡ་འདོད་པ་རུ་ཤུགས་ཆེན་པོ་སླེབས་སོང་། ད་ཡིན་ནའི་ང་འདོད་པ་སླེབས་དུས་ག་ད་ངས་རྐང་བཙུགས་ནས་ཅིག་གོ་བོ་སྦྱང་ཡ་འདོད་པ་ཤུགས་སླེབས་སོང་། ད་འདི་སྒང་ལ་ད་ལྟ་ང་ཚོ་ལ་དྭགས་ནང་ལ་ཡང་འདིར་གོ་བོ་བཏང་མཁན་དེ་ལ་དྭགས་ཀྱི་དེ་འདྲ་མང་པོ་འདུག་ད་ལ་དྭགས་ཀྱི་དེ་འདྲ་གོ་བོ་བཏང་མཁན་མང་པོ་དེ་འདྲའི་རྩ་ཆེ་ནས་སྦྱང་དགོས་མེད་ན་བསམ་གི་དེ་འདྲའི་ང་རང་ཅིག་ད་དེ་འདྲའི་བསམ་བློ་བཏང་དེའི་སྐབས་དེ་ལ་རོ། ཨ་ནི་ད་དེ་དུས་ང་ལ་ད་ལྟ་ངའི་གི་ད་ལྟ་གྲོགས་པོ་ཞིག་ཡོད། བློ་ཆོས་ཟེར་ཞིག་ཁོ་ཐུག་དུས་ཁོ་གིས་ད་ང་དེ་འདྲ་གཞས་སྦྱང་དགོས་ར་དེ་བ་ལ་མི་འདོད། ཁྱོད་ཅིག་རྩད་གཅོད་ཐུབ་ཡ་མི་འདོད། དེ་འདྲའི་གཞས་སྦྱང་ཡ་འདོད་པ་འདུག་ལབ་དུས་ཁོ་ང་ལ་དེ་པཱ་ལགས་ཀྱི་དེ་འདྲའི་ཅིག་བི་ཌི་ཡོ་ཞིག་བཟོས་རྒྱུ་ཞིག་བརྙན་པར་སྟོན་སོང་། དེ་དུས་ངས་འདུག་སེ་ལྟ་ཡིན་པ། པཱ་ལགས་དེ་གིས་དངོས་གནས་ཡག་པོ་དཔེ་མཐོང་གི་དེ་དུང་སྟངས་དེ་ཚོ། དེ་འདྲ་འདི་པཱ་ལགས་དེ་གིས་འདུག་སེ་བི་ཌི་ཡོ་མཐོང་བ་ཙམ་གྱིས་རོ་ང་དཔེ་དགའ་ཚོར་བྱུང་ཡ། ད་དེ་པཱ་ལགས་དེ་ག་བ་ཡོད་རུང་ཁྱོད་ཁོང་སྐུ་མཁྱེན་ང་ཅིག་འབྲེལ་བ་ཞིག་གནང་དང་། ང་དེ་ཨ་ནི་པཱ་ལགས་ཐུག་དུས་ངས་ཀྱིས་ཞུས་པས། ང་དེ་འདྲ་སྦྱང་ཡ་དཔེ་འདོད་པ་ཡོད། ང་ཅིག་བསླབ་རོགས་བྱེད་རོགས་བྱེད་ཟེར་ལབ་དུས། པཱ་ལགས་ཀྱིས་པཱ་ལགས་དཔེ་སེམས་པ་བཟང་པོ་འདུག་གོ་བོ་དགེ་རྒན་ཟེར་ད་དེ་འདྲ་རོ་གོ་འདུག་དངོས་གནས་བྱས་ན་སོ་སོ་གི་སྦྱང་ས་མི་འདི་ལ་གོ་ད་ཅིག་ཁོ་གི་དབྱིངས་ཅིག་སྟོན་དགོས་ཡོད་ན་ད་འདི་ལ་ཡང་བསམ་བློ་བཏང་བྱས་ནས་པཱ་ལགས་དེ་གི་སྙིང་རྗེ་དཀའ་ལས་ཞུ་རྒྱ་ཡོད་རེད། ད་ང་འགྲོ་ཡིན་ན་ད་གོ་བོ་དུས་རྒྱུན་ཅི་ཡང་བཏང་མ་མྱོང་མཁན་མི་ཅིག་གོ་བོ་སྦྱང་ག་འགྲོ་ན་དཀའ་ལས་ག་ཚོད་ཡོད་མེད་ད་ཧ་གོ་གི་རེད། ད་གོ་བོ་ཟེར་དེ་ཕྱོགས་གཅིག་ནས་ད་ལྟ་དེ་ཉམས་རྒུད་ཆགས་དགོས་གནས་སྟངས་གཅིག་གོ་བོ་བཏང་ཡ་འདི་ཁོ་སྒྲ་སྙན་བཏང་སྟངས་དང་རྦད་ལོགས་ཀ་རེད་དོ། སྒྲ་སྙན་བཏང་ཡ་འདི་ད་ཁོ་ལས་ཏིས་སླ་ཡིན་པའི་སྐད་ཆ་རེད་འདུག་ད་གོ་བོ་བཏང་སྟངས་དངོས་གནས་བརྩིས་ན། གོ་བོ་བཏང་ཡ་འདི་དངོས་གནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཁ་གི་གཞས་ཅིག་མཉམ་བཏང་དགོས་ཡ་བྱས། དེ་ལ་ཡང་ཁོང་ཚོ་གི་ད་ལྟ་དེ་མཐེབ་གཞས་ཡིན་ན་ཅིག་བྲིས་དགོས་ཡ་བྱས། ཨ་ནི་མཉམ་དུ་ག་རེ་ད་ལྟ་ཐེབས་རྩ་རྒྱབ་དགོས་ཀྱི་ཡོད་རེད། དེ་དེ་ནི་ལག་པ་དཀྲོག་སྟངས་དང་གཞས་མཉམ་བཏང་ཚང་མ་མཉམ་བྱེད་དགོས་རེད། དེ་འདྲའི་དུས་ང་ད་ཡེ་འགོར་ཟེར་ཡ། གཞས་གཅིག་བཤད་ཡ་ལ་དང་པོ་ད་ང་ད་ཡོང་ས་མ་རེད་བསམ་སོང་། བདུན་ཕྲག་གཅིག་འདུག་བྱས་ནས་ངས་གཞས་ད་གཞས་གཅིག་ལ་ཕལ་ཆེར་ཉི་མ་བཞི་ལྔ་འགོར་སོང་། གཞས་དང་པོ་དང་པོ་ལབ་དུས་ག་ད་ང་ད་ཡོང་ས་མ་རེད། ད་དེ་གཞས་ཡོང་ས་མ་རེད། ཡིན་པཱ་ལགས་དཔེ་འདི་འདུག་པཱ་ལགས་དཔེ་འདི་འདུག་ཡ། ད་ག་ལོག་རེད། བཟོད་པ་ཆེན་པོ། ཁྱེད་ཡོང་མ་ལབ་སོང་། ད་ཁྱོད་སྦྱང་གི་ཁྱོད་ཤེས་ད་ཁྱོད་ལྟ་ད་ལབ་སོང་། དེ་འདྲའི་མགྱོགས་པ་ཁྱོད་ད་འདི་མ་སྤྲད། ང་ཚོ་དབྱིན་ཇི་འདི་མ་སོང་གིབ་ཨབ་མ་བྱེད་ལབ་ཆོག་དེ་འདྲའི་མགྱོགས་པ་ཁྱོད་རང་ཁྱོད་ཏིས་ཏིས་སྦྱང་ཁྱོད་འགྲིག་འགྲོ་གི་རེད་ཟེར་དུས། ད་ངས་ཕལ་ཆེར་ཉི་མ་ལྔ་པ་ཟེར་བ་ཅང་ད་ང་ཏིས་ཏིས་གཞས་ཟིན་གི་འདུག་ཡ། གཞས་དང་པོ་སྦྱང་དུས་ད་དཀའ་ལས་ཡོད་བྱུང་། དེ་འདྲ་བྱས་ནས་ད་གཞས་འགྲོ་སྟངས་པཱ་ལགས་དཔེ་ཡག་པོ་རེད་ཡ། ད་གཞས་སྦྱང་བཅུག་དེ་དཀྱིལ་མ་དཀྱིལ་མ་ང་ཚོ་མཉམ་དུ་དེ་ཇ་འདྲ་འཐུང་ཡང་སྐད་ཆ་འདྲ་བཤད། ད་པཱ་ལགས་ངོ་དེ་འདི་ག་ལ་ངག་འཇམ་པོ་དཔེ་ཡོད་རེད་ད། དགེ་རྒན་ཟེར་ཅིག་ཅིག་མཚན་ཉིད་ཅིག་དེ་རེད་དོ། ད་ངག་འཇམ་པོ་གོ་དོ་སོ་སོ་གི། ད་ཅིག་ལུང་གི་ཕྱུག་པ་ཟེར་དུས་སོ་སོ་གི་ད་ཅིག་གཞས་དེ་འདྲའི་སྒང་ལ་དགེ་རྒན་དཔེ་ཕྱུག་པོ་རེད་དོ། ངས་ང་རང་གི་དགེ་རྒན་འདི་བསམ་བློ་ཡག་པོ་བཏང་ན། སྔོན་མ་བོད་ཀྱི་གཞས་བྱུང་སྟངས་གཞས་ཁ་ཤས་དེ་ད་ལྟ་ང་ཚོ་སྟར་ཀ་ལ་དོ་དེ་ཡ་ལ་འགྲིག་སོང་ཟེར་གཞས་དེ་ཚོ། ང་རང་ཚོ་བོད་པ་གི་བཏང་གི་ཡོད་རེད་དེ། ཡིན་ནའི་དེ་བྱུང་སྟངས་དེ་ཁོང་ཚོ་པཱ་ལགས་ལབ་ཡ་དེ་ད་ཁོང་ཚོ་ད་ལྟ་དེ་ནས་བྱུང་སོང་ལབ་ས་ག་རེ། སྤི་ཏི་ཕྱོགས་ནས་གཞས་དེ་དུས་ཚོད་དེ་འདྲ་ཅིག་ལ་ང་དེ་སྤི་ཏི་ཕྱོགས་ག་དུས་དེ་འདྲ་ཅིག་ལ་གཞས་དེ་བྱུང་སོང་ཟེར་དོ། ཡང་གཞས་དེ་དེ་འདྲ་ཅིག་ལ་བཏང་གི་འདུག་གཞས་དེ་དེ་འདྲ་ཅིག་ལ་བཏང་གི་འདུག་ཟེར་ནས་དེ་འདྲའི་སྒང་ལ་ཡང་ཏོག་ཙམ་ཅིག་པཱ་ལགས་ཡང་ཏོག་ཙམ་ཅིག་དེ་སྒང་ལ་མཁྱེན་རྒྱ་ཆེ་ཡ་དང་དེ་འདྲ་ཡོད་དུས། ཨ་ནི་གཞས་དེ་ག་ལེ་ག་ལེ་ཅིག་འདུག་བཞིན་པཱ་ལགས་ཐུག་ཨ་ནི་གཞས་དང་པོ་སྦྱང་བའི་དུས་ཚོད་ད་དཀའ་ངལ་ཞེ་པོ་བྱུང་སོང་། ཨ་ནི་རིམ་པས་རིམ་པས་གཞས་དེ་ཚོ་ད་ལས་སླ་ལས་སླ་རུ་འདུག་ཆགས་ཤིག་བྱས་ན། ཨ་ནི་ཕྱིས་སུ་ལ་ད་ད་ལྟ་སོ་སོ་རང་ཉིད་ད་གོ་བོ་རྡུང་ཤེས་ཀྱི་ཡོད་ཟེར་ཅིག་ད་ཡོད། ད་ད་ལྟ་དེ་ཞིག་ངས་ད་ཉུང་ཉུང་ཞིག་མ་གཏོགས་ཅིག་ད་ངས་ལས་ལྷག་པ་དེ་འདྲ་རྡུང་མཁན་དཔེ་མང་པོ་འདུག་ཡ། ཁ་ཤས་དཔེ་མི་སྲིད་ཡག་པོ་རྡུང་གི་འདུག་དེ་ནས་ད་སོ་སོ་ངོས་ནས་ད་ཅིག་གོ་བོ་ཅིག་རྡུང་ཤེས་ཀྱི་མཉམ་དུ་གཞས་ཅིག་ད་བཏང་ཤེས་ཀྱི་ཡོད་བསམ་པ་ཅིག་ངས་ང་རང་འདུག་སེ་དྲན་གྱི་འདུག་ཞུ། བཀྲ་ཤིས་བདེ་ལེགས་ཚང་མ། མ་མཇལ་ཡུན་རིང་། ཡུན་རིང་སོང་། ལགས་སོ། ད་ཟློས་གར་ཡིན་པ་ཁོ་རང་གིས་རོལ་ཆ་ཚང་མ་ཤེས་དགོས་ཡ་ཅིག་ཧ་ཅང་གལ་ཆེན་པོ་དཔེ་མཐོང་སོང་བ། ཨ་ནི་ང་གོ་བོ་སྒང་ལ་དགེ་སྐུ་ཅིག་ཤེས་ཀྱི་ཡོད་མ་རེད། སློབ་གྲྭའི་སྒང་ལ་དགེ་རྒན་གྱི་རྩ་ནས་འདི་འདྲ་ཞིག་སྦྱང་ཡ་ཅིག་བྱུང་ཡོད་མ་རེད། ད་ཟླ་ཉིན་གཞེས་ནིང་ཅིག་2021ལོ་ལ་ང་ཚོ་སློབ་གྲྭ་ཟློས་གར་ཚང་མ་འདུག་འཛོམས་བྱས་བྱས་ནས། ད་ང་ཚོ་ལུང་པ་ཁག་མངའ་རིས་ཀྱི་ལུང་པ་ལུང་པའི་གཞས་ཁ་ཤས་ཅིག་ང་ཚོ་ད་མཁོ་སྒྲུབ་བྱས་བྱས་ནས་དེ་སློབ་གྲྭ་མ་ཡིན་སློབ་གྲྭ་ཨ་མ་ལ་སྟོན་དགོས་ཡོད་རེད་ཟེར། འཁྲབ་སྟོན་ཞིག་བྱེད་དགོས་ཡོད་རེད་ཟེར། ཨ་ནི་དེ་འདྲས་བྱེད་དུས་ག་ལ་ མངའ་རིས་གཞས་ཁ་ཤས་ཅིག་བྱས། འདི་ནང་ལ་ད་ང་རང་ཚོ་བར་འགྱོགས་ཀྱི་གཞས་ཅིག་བྱས། ད་འདི་བར་འགྱོགས་གཞས་འདི་བདམས་དུས་སྒང་ལ་ད་ང་ཚོ་གོ་བོ་དཀྲོལ་ཐུབ་མཁན་ཡོད་མ་རེད། ད་ང་གོ་བོ་སྦྱང་དགོས་རྒྱུ་མཚན་གཙོ་བོ་དེ་ང་ཟློས་གར་ཅིག་ཡིན་པ་ཆ་ནས་རོལ་ཆ་ཚང་མ་དཀྲོལ་དགོས་དེ་དང་རོལ་ཆ་ཚང་མ་ཤེས་དགོས་དེ་ཧ་ཅང་གལ་ཆེན་པོ་དཔེ་མཐོང་སོང་། ང་ས་འཇིགས་པ་ཁྱད་མེད་ཅིག་འགྲིག་པ་དགོས། ད་སློབ་ཕྲུག་དེ་ལ་དགོས་རེད། དགོས་རེད། ང་ད་གོ་ཇོ་ཉམས་ལེན་དུ་ཐོན་ཚར་དུ་རེད། ད་རྒན་ཚོ་ད་ཡང་གཅིག་རེ་གཅིག་ཕྲུག་མང་ཞིང་དག་པ་དེ་ཚོ་རྒན་འདི་འདི་བསླབ་དེ་དགེ་རྒན་ཡིན་ད། འདི་དེ་ནི་འདུག་གི་བྱིན་རླབས་དེ་མེད་གང་ཟེར་ན་ཡིན་ན་སྟོད་མངའ་རིས་ཟེར་མཁན་གྱི་མངའ་རིས་དབུས་གཙང་གི་གླུ་དེ་སྔན་མ་ཕ་མའི་ཕ་མ་ན་སུ་དེ་འདྲ་གི་བར་ལ་གླུ་གི་གླུ་འདུག་ད་ཞུ་རུ་དང་ཁྱེར་ནས་ང་རྒན་གོག་ན་ང་རེ་ཞུ་རུ་རེ་ཁྱེར་ནས་སླེབས་བསྡད་རེད། ད་དེ་ད་ང་ཚོ་དེ་ཚོ་དུས་སྐབས་དེ་པ་འདི་འདྲ་བཟང་པོ། སྐྱབས་མགོན་ཐུགས་རྗེ་ཅན་ནི་དུས་སྐབས་བཟང་པོ་ད་ནི་འདི་འདྲ་བོད་ལ་ཉི་མ་ཤར་ཡིན་དུས་ཚོད་སླེབས་འདུག་རེད། འདི་འདྲ་རྒན་མགོན་དབུ་ཆ་འགྲོ་རང་བདེན་པ་ད་ཁྱེར་རྒྱུ་ཡིན་རྒྱུ་མི་ཡུལ་འགྲོ་སོང་མི་ཡུལ་ཐོན་འདུག་རེད། ད་བོད་ལ་ཁྱེར་རྒྱུ་འོག་ལ་འདུག་གི་ད་ཅི་ན་མི་འདྲ་འོག་ལ་འདི་འདྲ་སྐུ་མདུན་སྐུའི་བྱོན་ཕྱོགས་སུ་ཁྱེར་ན་ཅི་ཚང་མ་འོག་ལ་ཁྱེར་ན་བ་རེད། ཡིན་ན་ད་ལུང་པའི་པའི་ཕུ་མ་འོངས་པའི་ལུང་པའི་གླུ་ཞབས་བྲོ་ཟེར་མཁན་གྱི་ཁོ་རྩ་ཆེན་པོ་ཅིག་རེད་འདུག་འོ་དེ་ཡང་བཤད་པ་ཡིན་ན་ད་ང་ཚོ་ལ་བསླབ་ཡ་ཅི་ཡོད་ཟེར་ན་ང་ལ་ནི་བསླབ་ཡ་ཅི་ཡང་མེད། འོ་དེ་འདྲ་ཅིག་གླུ་ཅིག་ཁྱེར་བ་ཡིན་ན་འོ་དེ་ཁོ་ནི་ལུང་པ་ལ་ཕན་དེ་འོ་དེ་སུ་བཏང་པོ་ཟེར་ན། འོ་དེ་འོ་ཏོ་མངའ་རིས་མི་རྒན་གོག་ཅིག་སུ་བཏང་འདུག་ང་ལ་འདི་འདྲ་ཅིག་འདུག་ཟེར་ཏེ་བཏང་པ་ཡིན་ན་འོ་དེ་དེ་ནི་རྒན་རྒོན་ལ་ཁྱེར་ན་ངས་ཁྱོད་མ་དེ་འོ་དེ་ཁྱེར་ན་བོད་ལ་ཁྱེར་རྒྱུ་འོ་དེ་འདྲ་ཡིན། སྲོལ་རྒྱུན་གྱི་ད་ལྟ་བཏང་སྟངས་ད་དངོས་གནས་དེ་ད་ཕལ་ཆེར་ད་ལྟ་བར་སྐྱོགས་ཕྱོགས་ལ་ཕལ་ཆེར་ད་ལྟ་པ་ཕུན་ཚོགས་མ་ལ་ཕལ་ཆེར་ངས་ཡོད་རེད་བསམ་གྱི་མི་འདུག་དེ་འདྲ་ཡིན་དུས་ད་པ་ཕུན་ཚོགས་ཀྱིས་དེའི་རིག་གཞུང་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཁོ་རང་ཡིན་ནའི། ཁོ་རང་ཡིན་ནའི་སློབ་མ་སུ་ཅིག་སླེབས་པ་ཡིན་ནའི་ད་ག་རང་ལབ་ཀྱི་འདུག་ད་ཁྱེད་རང་ཚོ་ང་ལ་ཡོད་བསྡད་པ་དེ་ཁོ་སྒྲ་སྙན་ཅིག་ཡོད་རེད། གོ་བོ་ཅིག་ཡོད་རེད། དེ་གོ་བོ་དེ་ཁྱེད་རང་སྦྱང་ཐུབ་ན་ཁྱེད་རང་སྦྱངས། དངོས་གནས་ཡོད་རེད། ད་ཡག་པོ་དཔེ་བསླབ་ཀྱི་རེད། ད་ཁ་ཤས་ཡོད་ར་གཞས་གཅིག་གཉིས་བསླབ་མི་མགོ་ཚོས་མིན་ད་བཞག་བཞག་རོ། པཱ་ལགས་ཀྱིས་ད་དེ་རིང་མགོ་མ་ཚོས་གལ་ཡོད་མ་རེད། སང་ཉིན་སྦྱང་། སང་ཉིན་མགོ་མ་ཚོས་གལ་ཡོད་མ་རེད། གནངས་ཉིན་ཀ་ད་པཱ་ལགས་སེམས་ཤུགས་ཆག་གི་མེད་ད་ང་ཚོ་སེམས་ཤུགས་ཆག་ན་ཁྱེད་ཚོ་དོ། དེ་བཞིན་ང་ཚོ་སྦྱང་དགོས་ཤི་མ་ཤི། ཨ་ནི་ཁོ་གི་ཡིན་ནའི་དཀྱིལ་མ་དཀྱིལ་མ་འདི་བ་ལ་ང་ཚོ་གི་མཚམས་མཚམས་ང་ཚོ་སྒྲ་སྙན་དེ་གོ་བོ་བཏང་གི་མ་རེད། གོ་བོ་ཕར་བཞག་ཨ་ནི་རིག་གཞུང་སྒང་ལ་སྐད་ཆ་དེ་བཤད་གི་རེད། སྔོན་མ་ང་ཚོ་ཁོ་རང་ཚོ་ཕ་ཡུལ་དེ་བ་ན་ད་ལྟ་གོ་བོ་དར་ཁྱབ་ཆེན་པོ་དེ་ཕྱོགས་གཅིག་ནས་ཁོ་ཚོ་ཕར་ཕྱོགས་ལ་འདི་དོ་ད་ལྟ་གཞས་སྣ་འགྲན་བསྡུར་དོ། འོ་དེ་འདྲའི་གཞས་སྣ་འགྲན་བསྡུར་དེ་འདྲ་ཡོད་རེད། དེ་འདྲའི་གི་གཞས་དེ་འདྲའི་ཁ་ཤས་ཅིག་དེ་འདྲའི་ཡོད་རེད། སྙན་པོ་ཞུ་ཁོང་ཚོ་གི་གཞས་དེ་ཚོ་ཕར་བཞག་སྦས་བྱས་བཞག་གི་རེད། ཨ་ནི་མཐའ་མ་མཐའ་གཞུག་ལ་སྟོན་གི་རེད། ད་གཞས་དེ་སྙན་པོ་ཞུ་མཐོང་སོང་། འདི་གཞས་དེ་ང་རང་ཚོ་ག་འདྲས་སྦྱང་གི་ཡོད། མི་དེ་ཚོ་སྐད་ཆ་དྲིས་དེ་འདྲ་བྱས་ཟེར། ད་ང་ཚོ་མཚམས་མཚམས་ཡང་འདི་འདྲའི་སྐད་ཆ་འདི་འདྲ་བཤད་གི་ཡོད། ཕངས་སེམས་མེད་པའི་ཐོག་ནས་བསླབ་གི་རེད། མ་འོངས་པ་གི་བསམ་བློ་བཏང་བྱས་ནས་ད་དངོས་གནས་སྦྱང་མཁན་སུ་ཡིན་ན་ངས་བསླབ་ཐག་ཆོད་བསླབ་དགོས། ད་སྦྱང་མཁན་གྱི་སློབ་མ་ལ་རག་ལས་རེད་ད། སུ་སྦྱང་ག་འགྲོ་གི་ཡོད་ན་ད་མི་གཅིག་ཡིན་ན་ད་སོ་སོ། ད་ཡི་གེ་ཀ་གཅིག་བསླབ་ན་དགེ་རྒན་ཡིན་ལབ་དགོས་ར། དངོས་གནས་བྱས་ན་ད་པཱ་ལགས་ཀྱིས་ད་དུས་ཚོད་བཏང་བྱས་ན་ད་དུས་ཚོད་འདི་ལ་ད་སྟངས་འཛིན་བྱེད་དགོས་ར། ད་ང་ཚོ་མཚམས་མཚམས་དེ་འདྲས་ཨ་ནི་ག་ཚོད་ཕྱིན་སོང་། ད་པཱ་ལགས་དེ་ཅིག་དངུལ་ག་ཚོད་ཕྱིན་སོང་། དངུལ་ག་གོ་ཡོད་མ་རེད་ལབ་འདུག་དེ་འདྲས་མི་དེ་འདྲས་རེད། ད་དེང་སང་དུས་ཚོད་ཡོད་རེད་དེ་འདྲས། པེ་ཤ་སྤྲད་ག་འགྲོ་ན་ད་སུ་ཡིན་ནའི་ད་དངུལ་མེད་ན་ད་ལབ་མཁན་དཀའ་ལས་ཁག་པོ་རོ། པཱ་ལགས་འདི་འདྲས་ཞུ་རེད། བསམ་བློ་ཡག་པོ་བཏང་གི་དེ་མཚམས་མཚམས་ད་སོ་སོ་ཡིན་ནའི་ངོ་ཚ་གི་རོ། ད་དགེ་རྒན་ཅིག་བསྟེན་ཁོ་ཚོ་ཅིག་ད་ཡོན་ཅིག་ད་སྤྲད་པ་བྱེད་ཀྱི་རོ། ངོ་ཚ་ནི་ད་མཚམས་མཚམས་དེ་འདྲ་ད་ཡང་ངས་ཅིག་ཨུ་ཚུགས་རྒྱབ་བྱེད་ག་ཞིག་ད་པཱ་ལགས་ཀྱིས་ད་ཁྱོན་བསྟེན་གི་མ་རེད་ཡ། ང་ཚོས་བདེན་པའི་བཤད་པའི་གླུ་འདྲ་པོ་ཡོད་ན། ཅིག་སྒྲ་སྙན་སྙན་འཇོག་ཞིག་ཡོད་ན་ང་ཚོ་བསླབ་ཡ་དེ་ཐོབ་སོང་། ད་འདི་དེ་ཡག་པོ་རེད། ཅི་ཡག་པོ་རེད་འདུག་ཟེར་ན་ང་རང་དེ་རྒན་གོག་རེད། ད་སྐྱེས་པ་བོད་སྐྱེས་ནས་ཟེར་ན་ང་སྐྱེས་པ་དེ་མི་ཡུལ་དེ་ཤེས་ཀྱི་རེད་ཟེར་ན། ཡིན་ན་ང་ཚོའི་འདི་གླུ་ཞབས་བྲོ་དེ་ང་ཚོ་བོད་ལ་དར་སོང་ན་སེམས་ང་ཡོད་དེ་པས། དར་ན་དེ་སྐྱིད་པོ་འདྲ་བོ་འདུག་སྔ་མའི་ཕ་ཡུལ་པའི་ཕ་མ་ཕ་མའི་ཕ་མའི་ཕ་མ་ན་གླུ་ཞབས་བྲོ་ཡིན་དང་མ་སོང་། ང་རང་ནི་པའི་ཁོ་སེམས་ཚུལ་ན་སོ་སྟོན་འགྲོ་རང་གླུ་ནི་མ་ཡིན། འདི་དེ་པའི་ཕ་མའི་ཕ་མ་སི་པའི་གླུ་དེ་བོད་ལ་སླེབས་ན་རིག་གཞུང་དུ་སླེབས་ན་ཡག་པོ་རེད་སེམས་ང་སེམས་ལ་དགའ་སྣང་འདུག།